ཕྱི་ལོ་2016ཕྱི་ཟླ་10པ་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཏུ་གནས་སྡོད་བོད་མི་རྣམས་ལ་བཀའ་སློབ་གནང་སྐབས། ཆོས་ལ་དད་པ་དག་སྣང་ཡོད་པ་དེ་ཡག་པོ་རེད་དེ། ཆོས་ལ་བརྟག་དཔྱད་བྱེད་དགོས་པ་མ་ཚད། ཐོག་མར་བླ་མ་ཞིག་མ་བསྟེན་གོང་ལ་བླ་མ་ཡི་མཚན་ཉིད་ཚང་གི་ཡོད་མེད་དང་། བརྟག་དཔྱད་བྱེད་དགོས་པ་དེ་ཡང་གལ་ཆེན་པོ་རེད་ཅེས་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་འདུག། ད་བ་དེ་འདྲ་གི་ང་ཚོ་ཞིབ་འཇུག་བྱས་ནས་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་གསུངས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐྱིད་པོ་ཤེས་བྱས་ནས་ཅིག་འདུག་ལམ་སང་འགྲོ་བསྡད་ཡ་དེ་ཡག་པོ་ད་རེད་དེ། ཡིན་ནའི་ཨ་ནི་ཅིག་བླ་མ་རྫུན་མ་དེ་འདྲས་ཨ་ནི་ཟབ་ཚུལ་འདི་ཐོན་ཡོང་གི་འདུག་བ། རེད་བ། བརྟག་དཔྱད་བྱ་དགོས་རེད། ང་ལོ་ཁ་ཤས་ལོ་ཕལ་ཆེར་ལོ་15ཙམ་གོང་ལ་རེད། རྒྱ་ནག་ནས་རྒྱ་མི་ཞིག་ང་ཐུག་ག་སླེབས་བྱུང་། ངས་ནི་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་མི་དེ་ང་ཡ། དེང་སང་རྒྱ་ནག་ནང་ལ་ཡ། མི་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་བོད་ནས་ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་ཡོང་གི་འདུག། ཨེ་ནི། རྒྱ་མི་ནང་པ་དེ་ཚོ་གྲས་ཀྱིས་ཨེ་ནི་བའི་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ་ཡིན་ཙང་བའི་དད་པ་རུ་བཞག་བྱས་བྱས་ཨེ་ནི་དངུལ་འདྲ་ཕུལ་ཅིག་འདུག་ཟེར་དུས་གང་ཚང་སོ་ནས་ཆོས་ཀྱི་རྒྱལ་པོ་ག་རེ་དགོས་པ་རེད་ཟེར་ན་ཆོས་ཀྱི་རྒྱལ་པོ་སྐྱེ་དམན་དགོས་ཀྱི་འདུག་ས། ཨེ་ནི། ད། ཡོད་ཡོད་ཡོད། ཨེ་ནི། ག་ཨོ། ཨེ་ནི་ཆོས་ཀྱི་རྒྱལ་པོ་ལ་ཡ་སྐྱེ་དམན་དགོས་ཀྱི་འདུག། ཆོས་ཀྱི་རྒྱལ་པོ་ལ་ཡ་པད་ཤག་དགོས་ཀྱི་འདུག། ཨ་ནི་དེ་ང་གཅིག་བྱེད་རོགས་བྱེད་ས། ང་རྒྱ་གར་བསྡད་པར་ངས་བྱ་ག་གེ་ཡོད་མ་རེད། ད་ཁྱེད་རང་ཚོ་རྒྱ་ནག་ནང་གི་ནང་པ་ཚོས་བླ་མའི་མཚན་ཉིད་དེ་ཤེས་དགོས་རེད། དེ་མདོ་སྡེ་རྒྱན་གྱི་ནང་ལོགས་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཞེས་སོགས་གསུངས་བྱས་ཡོད་རེད། ཨོ་དེ་ཁྱེད་རང་ཚོས་ཤེས་དགོས་རེད། ཨ་ནི་བོད་ནས་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་ཡོང་གི་འདུག་ན། མཚན་ཉིད་ཀྱི་དེ་བླ་མའི་ཅིག་ཀོ་ལི་ཕི་ཀེ་ཤན་ཚང་གི་འདུག་ག་མི་འདུག་ག་ལྟོས། བལྟས་ནི་ཅིག་དངོས་གནས་བོད་སྐད་ད་མཚན་ཉིད་ཚང་གི་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག། དེ་མ་བྱུང་བར་དུ་ཐག་རིང་ཙམ་བཞག་བྱས་བརྟག་དཔྱད་བྱེད། ངས་འདུག་སེ་ལབ་ཡིན། ཤེས་སོང་ང་། ས་དེ་འདྲ་ཡིན་དུས། དེའི་ལམ་རིམ་ཆེན་མོའི་ནང་ལ་ཡང་རྗེ་རིན་པོ་ཆེས་ལུང་འདི་དྲངས་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་དུས་འདི་ལུང་འདི་དྲངས་ནས་ལུང་འདིའི་སྔ་འགྲེལ་དེ་ཨ་ནི་རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས། དུལ་བ་ལ་སོགས་པ་གསུམ་གསུངས་སོ། སྔ་འགྲེལ་འདི་ཞིག་འདུག་ག། དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་མཐུན་པ་ཞིག་གསུངས་འདུག་ག། གཞན་ང་རང་ཚོ་ཕྱིས་ཀྱི་ལམ་རིམ་དཔེ་ཆ་ནང་ལོགས་ལ་ཨེ་ནི་བླ་མ་ལ་དཔེ་ཅི་མཛད་ལེགས་མཐོང་བྱེད་དགོས་རེད། ཨེ་ནི་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་ཟེར་ཨེ་ནི་བླ་མ་སྐྱག་ལང་ཤོར་བྱས། ངས་ད་ག་རེ་བྱས་ནས་མི་ཚོས་དག་སྣང་བྱེད་ཀྱི་རེད་བསམ་ནས་ཨེ་ནི་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། ཤེས་སོང་ང་། དེ་ཙང་བླ་མས་སློབ་མ་ལ་མ་མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱེད་དགོས་གསུངས་པ་རེད། ལོ་ནི་12བར་དུ་བརྟག་ཟེར་ཡིན་པ་ཡོད། དེ་ནང་བཞིན་སློབ་མས་བླ་མར་བརྟག་དཔྱད་བྱེད་དགོས་རེད། ར། གཅིག་བླ་མ་ཡིན་གཅིག་ཡས་ཡིན་སྤྲུལ་སྐུ་ཡིན་ཡས་ཡིན་བསམ་འདྲ་ཡོད་བྱུང་ནས་དེ་ལམ་སང་ཡིད་ཆེས་མ་བྱེད་པ་བྱས་བརྟག་དཔྱད་བྱས། ཤེས་སོང་ང་། འདུག་སེ་ཡ། དེང་སང་དམིགས་བསལ་རྒྱ་ནག་ནང་བོད་བརྒྱུད་ནང་བསྟན་གྱི་བླ་མ་རྫུན་མ་དེ་འདྲ་མང་པོ་ཞིག་ཐོན་ནས་ཚུལ་མིན་གྱི་བྱ་སྤྱོད་སྤེལ་བཞིན་པ་ནི་ཧ་ཅང་ཉེན་ཁ་ཅན་ཞིག་ཆགས་ཡོད་འདུག། དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ།